ལྷ་བབས་ཀྱི་དུས་ཆེན་བྱས་ད་དམིགས་བསལ་ཆགས་བསྡད་ཡོད་རེད། བྱས་ནས་ཨ་ནི་ང་ཚོ་ནམ་རྒྱུན་ནས་ཟླ་བ་དགུ་པའི་ཚེས་པ་ག་རེ་22། རེད་རེད། ཅེས་ལྷ་བབས་དུས་ཆེན་ཟེར་ང་ཚོ་བོད་ལ་ཡ་ནམ་རྒྱུན་དེ་དུས་ཆེན་ཞིག་བརྩི་གི་ཡོད་རེད། བྱས་ཙང་ད་སང་ཉིན་ཁོ་དུས་ཚོད་ཁོ་རང་ཏག་ཏག་བོད་ཀྱི་མ་འགྲིག་ལྷུན་གྲུབ་བྱུང་བསྡད་ཡོད་རེད། ང་ཚོ་སེམས་བསྐྱེད་སྒོམ་ཡག་བྱས། བྱས་ཙང་ཁྱེད་རང་ཚོ་ད་རེས་ཅིག་ག་ཚོད་ཐུབ་ཐུབ་ཀྱིས་ཨ་ནི་མ་ཎི་རྡོག་བསགས་ཀྱི་ཡིན་ན། ད་ཨ་ནི་ཨ་ར་པ་ཙ་དེ་གཉིས་པོ་དེ། བྱང་ཆུབ་ཀྱི་སེམས་ད་སྙིང་རྗེ་ལྷ་མཆོག་འཕགས་པ་སྤྱན་རས་གཟིགས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཤེས་རབ་ཀྱི་ལྷ། ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་བྱས་ནས་ད་རེས་ཨ་ནི་ཨ་ར་པ་ཙ་དང་མ་ཎི་ག་ཚོད་ཡོང་ཡོང་ཅིག་བསགས། ཨ་ནི་སང་ཉིན་ང་ཚོ་དེ་ཨ་ནི་ཅིག་ཡན་ལག་བདུན་པ་བྱས་ནས་དེ་འདྲ་མང་པོ་ཅིག་འདོན་པ་འདོན་དགོས་མཁན་མོ་ག་བྱས། གང་ལྟར་ཨ་ནི། དེ་རིང་བོད་ཀྱི་ལྷ་བབས་དུས་ཆེན་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་དེ་སེ་ར་ཉེ་འགྲམ་ལ་ཡོད། ཨ་ནི་ཁང་པ་གཅིག་གི་སྒང་ལ་ཐོག་ཁ་སྒང་ལ་ཡོད། ཨ་ནི་སེ་ར་དེ་ཐག་རིང་པོ་ནས་ག་འདྲས་མཐོང་གི་ཡོད་མེད་ཞིག་སྟོན་དགོས་བསམ་སོང་། ཨོ་ད་དེ་སེ་ར་དེ་འདྲ་ཞིག་རེད། ཐག་རིང་པོ་ནས་རེད། དཔེ་རྒྱ་ཆེན་པོ་ཆགས་ཡོད་རེད་དེ། ད་དེ་རིང་ལྷ་བབས་དུས་ཆེན་ཡིན་དུས། དེ་ཞིག་ཁོར་ཡུག་ཅིག་སྙིང་རྗེ་མོ་ཞིག་སྟོན་ན་བསམ་སོང་། ཨོ་ཁེ། འདི་ཕ་གིའི་བར་འདི་ལ་སུ་མིང་པུལ་ཡོད་རེད། སེ་ར་སྨད་ཀྱི་སུ་མིང་པུལ། དེ་མ་དེ་ཀོ་ཀོ་ནཊ་ད་ཤིང་ཁ་ཞིང་ཁ་རེད་དོ། ཨོ་ཁེ། འདི་སེ་ར་གི་ཨོ་ཊོ་སི་ཊེན་བྱས། འདི་ཞིག་རེད་ཤག་ཨོ་ཁེ། ཨ་ནི་ལྷ་བབས་དུས་ཆེན་ལ་དགེ་བ་ལས་ལ་བརྩོན་པ་དང་ཉིན་བཟང་ལམ་ཞུ་ཡ་ཡིན།